དེ་ལོ་གསར་རེ་རེ་ལོ་རེ་རེ་ནས་བྱས་ཏེ་ནི་ད་ཁྲི་ཀའི་ཁྲི་ལ་དྲན་གསོ་བཀུར་དྲན་གསོ་བྱས་དེ་ཡོད་པ་དེ་ཚོ་དེ་སྔ་མ་དེ་ག་ག་ཅིག་ཅིག་བྱེ་ཐང་འདྲ་བོ་དེ་གང་ག་ཞིང་ཆེན་ལ་ཕེབས་སོ་ལོ། ང་ཚོ་འདི་ནང་ཕྱི་རྒྱལ་ནས་ཡིན་ནས་ལོ་གསར་དེ་ཅི་ལྟར་འཛམ་བུ་གླིང་ཡོངས་རྫོགས་ལ་འདུག་རང་སོ་སོ་གི་དེའི་བྱེ་ཐང་ཐུན་མོང་མ་ཡིན་པ་གང་ག་ལ་འདུག་ད་ལྟ་ང་ཚོ་བོད་ཀྱི་ད་དུས་ལུགས་སྲོལ་དེ་ཆུ་གསར་པ་སླེབས་ཀྱི་རེད། ཆུ་དེ་ཆུ་གསར་པ་དེ་གང་དེ་ནི་ཀོ་དེ་ནང་ནས་ཡར་དཀོན་མཆོག་ལ་མཆོད་པ་ཕུལ། དེ་ནས་རང་སོ་སོ་གི་ཨ་ཁ་གཉིས་གཙོ་བོ་ཞིག་པའི་དེ་ཚོ་གང་ག་གི་ཡག་པོ་ཞིག་མགོ་འདི་དང་པོ་མཐོང་དེ་ཞིག་བྱེད་ཀྱི་ཡོད་པ་ཟེར་ཏེ་ང་ཚོ་འདི་ནང་ནས་དེ་བྱེད་ཀྱི་ཡོད་རེད། དེ་ཅི་དེ་ནས་ང་ད་ཅི་ཡག་པོ་གནང་སོང་། དེ་ནས་ན་དེ་ནས་མི་མང་གང་ག་གི་ངོས་ནས་སྤྲོ་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཞབས་བརྟན་དེ་ཚེ་ཐར་གཏོང་གང་དགོས་དགོས་བྱས་སོང་། དེ་གི་བཀའ་དྲིན་གྱི་ངོས་ནས་ཚུར་ཚུར་བསྐུལ་སོང་། དེ་ནང་དེ་ནི་མེ་འབར་དེ་ནི་ད་འཛམ་བུ་གླིང་གི་ཟེར་ནི་མེད་ད་ཀྱི་མི་གྲངས་ཆེ་ཤོས་དེ་ཚོ་མང་པོ་ཞིག་གིས་བསྟེན་པ་ཡིན། ཁོ་ཚོ་དེ་ཅི་ཟེར་དགོས་རེད། ད་འདི་ནས་བསྡད་དེ་ང་རང་ཚོ་གི་མི་བསྡད་སྡོད་མཁན་ཡོད་རེད། དེ་ནང་བཞིན་གྱི་ཕྱི་རྒྱལ་གྱི་མི་ཡག་པོ་དེ་ཚོ་རོགས་པ་བྱེད་དུ་ཕྱིན་བྱས་དེ་ནས་དེ་ཁོ་ཚོ་གི་ན་ཚ་དང་ན་ཚ་རེད། ད་ནི་ཡིན་ནས་དེ་ལ་སྨན་གཏོང་དུ་བྱས་ནས་ནི་དྲག་ཤན་ལ་འགྲོ་བ་དེ་དེ་ཚོ་གང་ག་ནི་དེ་ནི་ཁོ་རང་ཚོ་གི་ཏོག་ཙམ་གྱི་གཞན་དང་མ་འདྲ་ཡག་པོ་འདུག་ཟེར་གི་འདུག་དེ་ནི་ང་ལོ་རྒན་པ་རེད་ཁོ་ན་དེ་ཁོ་ཚོ་གི་ཌོག་ཊར་ཚོ་ག་རེ་ཟེར་བ་དེ་ནང་བཞིན་གྱི་གང་ག་ཁ་ལ་ཉན། དེ་སྨན་ཟ་རྒྱུ་ཚོ་ཡིན་ན་ཆི་ཚོ་ཡིན་ན་དཀའ་ངལ་རྩ་ནས་བྱུང་མ་སོང་། དེ་ཚོ་ཁོ་ཚོ་ཧ་ལས། ང་རང་ཚོ་བོད་ནས་ཡོང་མཁན་རྒན་རྒོན་དེ་ཚོ་ཚོ་ལ་རེ་བ་རྒྱག་ཅིག་ཅིག་བྱུང་ན་ཡོང་ཆ་ཅིག་ཐུབ་ཐུབ་ན་ཡག་པོ་འདུག་ང་ཚོ་རྒན་རྒོན་ཚོ་གི་དེ་གི་སྤྱི་སེམས་ཅི་ཞིག་གི་དགའ་བའི་རྣམ་འགྱུར་དེ་དེ་དཔེ་གཞན་དང་མ་འདྲ་ཞིག་ཡོད་རེད། དེ་ཕྱི་ལོགས་ལ་སྐད་ཆ་བཤད་ནས་བསྟན་ཐུབ་མ་རེད། འོ་དེ་ཏུ་རུ་ཏུ་རུ་ཡིན། ང་མ་ང་ཐེངས་མ་གཉིས་གསུམ་དཔེ་ལ་ཕྱིན་པ་རེད། རྒན་རྒོན་ཚོ་ཐུག་དེ་ནས་གཞན་དང་མ་འདྲ། དཔེ་ཅི་ཞིག་དགའ་ཚོར་བྱེད་སྟངས་དང་ཁྱོད་ཀྱི་གོང་ས་ཅི་དེ་ནས་ཁ་ཁ་རེད། དེ་ད་དེ་རིང་ཡིན་ནང་ས་ཡིན་ན་དེ་སྲིད་ནས་ཆིག་ཆིག་ཡག་པོ་འདུག་དེ་ཡག་པོ་འདུག་ཟེར་ངས་ན་ཡིན་ནའི་དེ་སྲིད་ངོ་སྤྲོད་འདྲ་བོ་བྱེད་ལེ་ཡིན། གཞོན་སྐྱེས་ནང་ལ་དེ་ནས་དེ་ད་ཅི་དེར་སོང་ཉིན་མཐོང་ཆེ་གི་ཐོག་ནས་དེ་ནས་འདྲ་མི་འདྲ་མང་པོ་མཐོང་རྒྱུ་རེད། སྐུ་མཁྱེན་ཐུགས་སུ་ཉུང་ཉུང་བྱེད་རོགས་གྱིས། རྒན་རྒོན་ཚོ་དེ་ན་སྐྱིད་པོ་འདུག་ཁྱོད་རང་ཚོ་ཚེ་རིང་དགོས་ཀྱི་རེད། དེ་ནས་བྱ་བ་ལམ་འགྲོ་ཡོང་དགོས་ཀྱི་རེད། ཡག་པོ་བྱུང་བ་ཤོག་ཟེར་སྨོན་ལམ་རྒྱག་ས་དེ་ང་ཚོ་རེ་བ་རྒྱག་ས་ཁྱེད་ཚོ་ཡིན། དུས་དེ་དཔེ་ཤེས་བ་འབུམ་ཕུ་ནས་ཁོ་ཚོ་ཁ་ལ་ཉན་པོ་ཡོད་ས་བོད་མི་བདེ་དོན་གྱི་མི་དེ་ཁ་ལ་ཉན་པོ་ཡོད། དེ་ནས་ཕྱི་ལོགས་ལ་ད་རྒྱལ་ཁབ་མང་པོ་གི་མི་འདྲ་མི་འདྲ་དེ་ཚོ་དེ་ནས་དེའི་འོག་ཏུ་ཤོར་འགྲོ་གི་འདུག་བ། ཡིན་ན་ཡང་བོད་ཀྱི་མི་ཚོ་ཅིག་དེ་འདྲ་གི་མི་འདུག་ངས་རྒན་རྒོན་ཚོ་གི་ལོ་ཤ་ཏོག་ཙམ་བརྗོད་ནས་དེ་ལ་ཁ་ལ་ཉན་གི་འདུག་བ། འོ་དེ་རེད་བྱས་ན་དེ་ད་ལྟ་ཡིན་ན་ལོ་གསར་གི་ཆེད་དུ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་གཞིས་བྱེས་གཉིས་ཀ་གི་ང་ཚོ་བོན་པོ་ཚོ་གི་གཅིག་གཅིག་ལ་དྲན་གསོ་བྱས། དེ་ནས་གསོལ་བ་སྨོན་ལམ་རྒྱག་ལོ་གསར་ཚེས་པ་1་གི་2་པ་ད་ནི་དཀོན་མཆོག་མཆོད་པ་འབུལ་དེ་ནས་ང་ཚོ་བཀྲ་མཉམ་དུ་ཡོད་སང་། ཨོ་ཏུ་ཏུ་ཞིག་ང་ཚོ་གི་མི་ཡུལ་འདྲ་བོ་དེ་འདྲ་ཡིན། དེ་འདྲ་ཅིག་ད་དེ་ང་ཚོ་ད་མགྱོགས་པོ་ཡོང་ཆ་དེ་དེ་འཕྲད་ཡོང་གི་ཡིན། དེ་ནས་དེ་ནས་རེ་བ་དེ་འདྲ་ཡོད། དུ་ཅིག་ད་འཚམས་འདྲི་བདེ་ལེགས་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་གང་ག་ལ་དུ་ཅིག།